རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ངས་ཚིག་གསར་འདི་སྦྱངས་ཡིན། བརྗེ་རེས་བྱེད། དཔེ་ཆ་བཞག་ན། ངས་ཁྱེད་རང་ལ་ཨ་ནི་ཕར་རྔན་པ་ཅིག་སྤྲད། ཨ་ནི་ཁྱེད་རང་ཡང་ང་ལ་ཚུར་རྔན་པ་ཅིག་སྤྲད་ན། ཨ་ནི་ང་ཚོས་རྔན་པ་བརྗེ་རེས་བྱེད་ཀྱི་ཡོད་རེད། ཡང་དཔེ་ཆ་བཞག་པ་ཡིན་ན། གལ་སྲིད་ངས་ཁྱེད་རང་ལ་ཨ་ནི་བསམ་ཚུལ་ཅིག་བཤད། ཨ་ནི་ཁྱེད་རང་ཡང་ང་ལ་ཚུར་ཨ་ནི་བསམ་ཚུལ་ཅིག་བཤད་ན། ཨ་ནི་ང་ཚོས་ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོས་བསམ་ཚུལ་བརྗེ་རེས་བྱེད་ཀྱི་ཡོད་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། སྒོར་མོ་གཉིས་ཐད་ཀར་བརྗེ་རེས་བྱེད་ཆོག་པ་ཁྱབ་བསྒྲགས་བྱས་པ། ན་ནིང་། སློབ་མ་ཞིག་ལ་ཡི་མུག་ནད་བྱུང་འདུག་ངས་གཏམ་བཤད་ཉན་ཚར་རྗེས། སྒེར་ནས་བསམ་ཚུལ་བརྗེ་རེས་བྱས་མྱོང་བ་ཡིན། ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ང་ཚོའི་མཐོ་སློབ་དང་ཨ་རིའི་མཐོ་སློབ་ཁག་ཅིག་སློབ་ཕྲུག་བརྗེ་རེས་ཀྱི་ལས་འཆར་ཡོད་རེད། ངས་འཛིན་རིམ་གསུམ་པ་ཆགས་དུས་ལས་འཆར་དེ་ཞུ་བ་འབུལ་ཡ་ཡིན། ལགས་སོ། ཨ་ནི་གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།